སྤྱི་ཟླ་6པའི་ཚེས་10ནས་12ཀྱི་བར་དུ་སིང་ག་ཕོར་ཡུལ་གྲུའི་ནང་གི་སྐད་གྲགས་ཆེ་བའི་ཤང་རི་ལ་མགྲོན་ཁང་གི་ནང་། ཤང་རི་ལའི་གྲོས་མོལ་ཞེས་པའི་ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་རྒྱལ་ཁབ་ཚོའི་རྒྱལ་སྲུང་དང་དམག་དོན་ཐད་ཀྱི་བློན་ཆེན་རྣམ་པའི་ལོ་འཁོར་ལྷན་ཚོགས་འཚོགས་རྒྱུ་ཡིན་པ་དང་། ཚོགས་ཆེན་དེའི་ཟུར་དུ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ལོའེ་ཨོ་སི་ཊིན་དང་། རྒྱ་ནག་གི་རྒྱལ་སྲུང་བློན་ཆེན་ཝེ་ཧྥེང་ཧེ་ཐུག་འཕྲད་ཀྱི་གྲོས་མོལ་ཞིག་གནང་འཆར་ཡོད་པ་དེ་ནི། སྲིད་འཛིན་ཇོ་བྷའི་ཌེན་ནས་གཞུང་འཛིན་གནང་པའི་རྗེས་ལ་ཨ་རི་དང་རྒྱ་ནག་གི་རྒྱལ་སྲུང་བློན་ཆེན་གྱི་དངོས་སུ་ངོ་མཇལ་གྱི་གྲོས་མོལ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཨ་རི་དང་རྒྱ་ནག་དབར་ལ་མངའ་ཁུལ་གྱི་བདེ་འཇགས་གནད་དོན་ཐད་ལ་མི་མཐུན་པའི་རྩོད་གཞི་མང་པོ་ཞིག་ཡོད་པ་དང་། ཟླ་བ་སྔོན་མ་སྲིད་འཛིན་ཇོ་བྷའི་ཌེན་ནས་ཨེ་ཤ་ཡའི་ནང་ཨ་རིའི་མནའ་མཐུན་ཤུགས་ཆེ་རུ་གཏོང་ཐབས་ཀྱི་གཟིགས་སྐོར་གནང་པའི་སྐབས་སུ། རྒྱ་ནག་དང་ཨུ་རུ་སུའི་དམག་གི་གནམ་གྲུས་ཨ་རིའི་མནའ་མཐུན་རྒྱལ་ཁབ་ཚོ་དང་ས་ཐག་ཉེ་བའི་ཁུལ་དུ་འཕུར་སྐྱོད་བྱས་ཡོད་པ་དང་། ཨུ་རུ་སུས་ཡུ་ཁུན་ལ་དམག་དྲངས་པ་དེར་རྒྱ་ནག་ནས་མངོན་གསལ་དོད་པོས་རྒྱབ་སྐྱོར་བྱེད་ཀྱི་མེད་ཀྱང་། རྒྱ་ནག་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཡིན་པས། ཨ་རི་དང་རྒྱ་ནག་གི་འབྲེལ་ལམ་སྔར་བས་ཇེ་སྡུག་ཏུ་འགྲོ་བའི་རྐྱེན་ཞིག་ཆགས་ཡོད་པའི་སྐོར། ཨ་རིའི་དམག་སྤྱི་ཁང་གི་དབུ་ཁྲིད་ཟུར་པ་ཇོ་སེབ་བོ་སི་ཁོ་གིས་གསུང་གི་ཡོད་པ་རེད། ཨུ་རུ་སུའི་བཙན་ཤེད་ཅན་གྱི་བྱ་སྤྱོད་དེ་འདྲ་བ་རྒྱ་ནག་ནས་ཀྱང་རང་གི་དམིགས་ཡུལ་བསྒྲུབ་རྒྱུའི་ཆེད་དུ་ཐའེ་ཝན་གྱི་ཐོག་ལག་ལེན་བྱེད་སྲིད་པ་ཨ་མི་རི་ཀས་བློ་འཚབ་བྱེད་ཀྱི་ཡོད་ཅེས་གསུངས་འདུག་རྒྱ་ནག་ནས་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཞིང་ཆེན་ཞིག་ཡིན་པ་བརྗོད་དེ། ཐའེ་ཝན་གྱི་ཐོག་ལ་དམག་གི་སྡིགས་སྐུལ་ཡང་ཡང་བྱེད་ཀྱི་ཡོད་པ་དང་། ཡང་སྲིད་འཛིན་ཇོ་བྷའི་ཌེན་ནས་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་བྱ་རྒྱུ་དེ་ནི་ཨ་མི་རི་ཀས་ཁས་ལེན་ཟིན་པ་ཞིག་རེད་ཅེས་ཚིག་ཐག་ཆོད་པོས་ལན་འདེབས་གནང་གི་ཡོད་པ་རེད། གཟའ་འཁོར་དེའི་ནང་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཨོ་སི་ཊིན་གྱིས་རྒྱ་ནག་གི་རྒྱལ་སྲུང་བློན་ཆེན་དང་གྲོས་མོལ་གྱི་སྐབས་སུ་ཡང་ཐའེ་ཝན་གྱི་གནད་དོན་དེ་བརྗོད་གཞི་གཙོ་བོའི་ཐོག་ནས་གླེང་སློང་གནང་འཆར་ཡོད་པ་རེད། སིང་ག་ཕོར་སློབ་གྲྭ་ཆེན་མོའི་དགེ་རྒན་ལིང་ཐའེ་ཝེན་ཞུ་བས། The Taiwan issue is ཐའེ་ཝན་གྱི་གནད་དོན་དེ་ནི་གླེང་གཞི་གཙོ་བོ་ཞིག་ཆགས་རྒྱུ་ཡིན་ན་ཡང་། རྒྱ་ནག་དང་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་བར་རྩོད་གཞི་དེ་སེལ་ཐུབ་པ་ཞིག་ཡོང་རྒྱུ་ཁག་པོ་རེད་ཅེས་གསུང་གི་ཡོད་པ་རེད། ཨ་རི་དང་རྒྱ་ནག་གཉིས་ཀས་ཐའེ་ཝན་མཚོ་གླིང་གི་ཁུལ་དུ་དམག་གི་གནམ་གྲུའི་སྐོར་སྐྱོད་སོགས་ཤུགས་ཆེ་རུ་གཏོང་བཞིན་ཡོད་པས། མངའ་ཁུལ་དེའི་ནང་གི་རྒྱལ་ཁབ་ཚོར་སེམས་འཚབ་ཡོང་གི་ཡོད་པའི་སྐོར་ལ། སིང་ག་ཕོར་སློབ་ཆེན་གྱི་དགེ་རྒན་ལིམ་གྱིས་ཡང་། Most in the region prefer མངའ་ཁུལ་དེའི་རྒྱལ་ཁབ་ཚོས་ཨ་རི་དང་རྒྱ་ནག་གཉིས་ནས་རྩོད་གཞི་ཁག་ཛ་དྲག་ཏུ་མ་བཏང་བར། ཐའེ་ཝན་གྱི་གནད་དོན་དེ་ནི་སེལ་དཀའ་བའི་རྩོད་གཞི་ཞིག་ཡིན་པ་ཤེས་པའི་ཐོག་ནས། དྲག་པོའི་ལམ་ནས་མ་ཡིན་པར་ཐུན་མོང་གི་ཁེ་ཕན་དང་མཐུན་པའི་ཐབས་ལམ་ཞིག་འཚོལ་ཐུབ་པའི་རེ་བ་བཅངས་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་གི་ཡོད་པ་རེད།